ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་ལྟ་དེ་གཟིགས་བཞིན་པ་དེ་ད་མུལ་ལང་རེད། ང་མུལ་ལང་གི་རེ་ལི་ཊེ་སན་ཉེ་འགྲམ་སླེབས་བསྡད་ཡོད། ཕ་གི་མུལ་ལང་གི་རེ་ལི་བབས་ཚུགས་དེ་རེད། འདི་མུལ་ལང་གི་ཡང་ཁྲིམས་ཁང་ཆེན་པོ་ཅིག་ཡོད་རེད་རོ། ཨ་ནི་ད་ཁ་ཤས་ཀྱིས་ད་མ་རེད་ལབ་ན་ག་པར་ཡིན་མིན་ཧ་གོ་མི་འདུག་ཡང་བབས་ཚུགས་འདི་མུལ་ལང་ཆགས་བསྡད་ཡོད་རོ། རེ་ལི་བབས་ཚུགས་འདི། མེ་འཁོར་བབས་ཚུགས་འདི་མུལ་ལང་ཆགས་བསྡད་ཡོད་དུས། རེད། བབས་ཚུགས་ཀྱི་མདུན་འདི་རོ། ཨ་ནི་མུལ་ལང་ལབ་དགོས་རོ། བབས་ཚུགས་ནས་ཚུར་ད་མི་ཊར་200་ཅིག་ད་གོམ་པ་100་ཅིག་ཚུར་སླེབས་པ་ཡིན་ན། ཡང་འདི་གྲོང་ཚོ་ལབ་དགོས་རེད། ད་གྲོང་སྡེ་ཁ་ཁ་ཅིག་ཆགས་ཡོད་རེད་ད། འདི་ལ་ད་མ་རི་ལོས་ལིས་ས། ཨ་ནི་ཕ་མདུན་ངོས་འདི་མུལ་ལང་བྱས། ད་འདི་ནས་ཚུར་འདི་འདྲས་སླེབས་ན་རོ། འདི་རྒྱབ་ལོགས་འདི་ཕ་ནི་མང་ཆེ་མུལ་ལང་ད་མ་རི་ལོས་ལིས་ལབ་ཡོད་རེད། འདི་ནས་ཕ་ཡང་སྐྱོ་ཕ་གྲོང་ཁྱེར་ཡང་སྐྱོ་ཅིག་ཡོད་རེད་རོ། ད་འདི་མང་ཆེ་ཧྥོན་སེ་རང་འདི་ཡོད་འདུག་ཁ་སང་འདི་པ་འཆམ་འཆམ་ཕྱིན་ཡིན་པ། འདི་ལ་རོ་ཤེད་ལབ་ཡོད་འདུག་ཨ་ནི་འོ་འདི་ནས་འགྲོ་རེད། ཁ་ཤས་ཀྱིས་ད་མ་རི་ལབ་ན་ག་པར་ཡོད་རེད་ལབ་ནས་ཞུ་ཧ་གོ་མི་འདུག་ཨ་ནི་ད་མ་རི་ལབ་ཡ་དེ། དེ་མུལ་ལང་ཨ་ནི་མེ་འཁོར་བབས་ཚུགས་ཀྱི་ཉེ་འགྲམ་རྒྱབ་ལོགས་ཀྱི་ངོས་དེ་ལ་ད་མ་རི་ལབ་ཡོད་རེད། ཨ་ནི་ད་མ་རི་ལ་ད་མུལ་ལང་ནང་ལོགས་ཀྱི་ད་མ་རི་ལ་མུལ་ལང་ནང་ལོགས་ཀྱི་ཨ་ནི་པོ་ལོམ་པོ་ལོ་ཡོད་རོ། ཨ་ནི་སྐྱབས་བཅོལ་ཞུ་ས་ཀྱི་ཨོ་ཕི། ད་འདི་ཚང་མ་ད་པོ་ལོམ་པོ་ལོ་འདི་ད་མ་རི་རང་ལ་ཡོད་རེད། ཨ་ནི་ཨོ་ཕི་འདི་ད་མུལ་ལང་ཁྱབ་ཁོངས་ཡིན་པ་ལ་རོ། ད་མ་རི་གི་ད་ཁོ་གཉིས་ས་མཚམས་ཅིག་ལ་ཡོད་རེད། ད་ངས་བསྟན་པ་སྟོན་གི་སྟོན་གི་བྱུང་རོ། ཨ་ནི་པི་རི་ཕིག་ཅར་ཆེ་ཡ་འདི་མུལ་ལང་རང་ལ་ཡོད་རེད་ད། འདི་ནས་ཡ་བོས་ཌི་བརྒྱུད་བྱས་འགྲོ་བ་ཡིན་ན། ཨ་ནི་པི་རི་ཕིག་ཅར་རང་ལ་སྐྱེལ་གི་རེད། ཐག་ཉེ་བོ་སྐར་མ་10་12་ནང་སླེབས་འགྲོ་གི་རེད། ལྗོངས་ཅིག་སྟོན་རོགས། དེ་རིང་ཆ་བཞག་ན་ཧྥ་རན་སི་ལ་གནམ་གཤིས་དཔེ་ཚ་བ་འདུག་དེ་ཉི་མ། དེ་རིང་མདང་དགོང་ཨ་ནི་ད་སང་ཉིན་བྱས་གནམ་གཤིས་དཔེ་ཚ་བ་སྟོན་ཡས་རེད་ཤག་ཕ་གི་གཟིགས་བཞིན་པ་ཤེལ་སྒོ་ཁང་པ་ཞིག་འདུག་འདི་མུལ་ལང་གི་ཨོ་ཕི་ཆགས་བསྡད་ཡོད་རེད། ཨོ་ཕི། ད་ཨོ་ཕི་སྐད་བཏང་ན་ཨ་ནི་ཡི་གེ་ལེན་ས་པ་ཏ་ཀོ་ལི་ཡ་པ་ཏ་ཀོ་ལི་ཡ་དང་ཚང་མ་དེ་མཉམ་དུ་ཡོད་རེད། གལ་སྲིད་མུལ་ལང་ལ་སྐྱབས་བཅོལ་ཞུས་པ་ཡིན་ན་རོ། དང་པོ་སླེབས་ས་འདྲ་བོ་འདི་དེ་ཆགས་ཡོད་རེད། ད་པ་ཏ་ཀོ་ལི་ཡ་དང་ཚང་མ་རོ། ནང་མི་དང་འདི་ཆ་ན་གི་རོ་ཚང་མ་དེ་སླེབས་ཡོད་རེད། འདི་ནས་ཡར་ཕྱིན་པ་ཡིན་ན་སྐར་མ་12་ཙམ་གོམ་པ་བརྒྱབ་པ་ཡིན་ན་མེ་འཁོར་བབས་ཚུགས་ནས་ཨ་ནི་ཨ་དོ་མ་ཅིག་ཡོད་རེད། ཨ་དོ་མ་འདི་གི་ཁ་བྱང་འདི་འདི་སྔོན་གྱི་ངའི་ཡུ་ཊུབ་དེ་བ་བཞག་ཡིན་རོ། སྐྱབས་བཅོལ་ཕྱིས་སུ་གསར་པ་སླེབས་མཁན་དེ་འདྲས་ལ་ད་ཨ་དོ་མ་རྒྱག་ཡ་དང་ལོ་ཇོ་མོ་རྒྱག་ཡ་དང་དེ་འདྲས་ཀྱི་ཕོམ་ཤོག་སླེབས་དུས་རོ། ཨ་ནི་སོ་སོ་རྒྱག་དགོས་ཡ་དེ་ཆགས་ཡོད་རེད་ད་རོ། ཨ་ནི་ཨ་དོ་མ་ཕོམ་ཤོག་ཆ་བཞག་ན་ད་ཨོན་ལའིན་རྒྱག་གི་རེད་བ། ཨ་ནི་དེ་ལ་ཡིག་ཆ་དགོས་ཡ་འདྲ་བོ་དེ་གཙོ་བོ་རོ། ཀར་ཀིང་མུའི་རག་དགོས་ཡ་དེ་གལ་ཆེན་པོ་རེད་ཤག་རོ། ཨ་ནི་ཡོད་མེད་ཀྱི་ཁྱད་པར་ཞེ་དྲག་ཞེ་དྲག་མི་འདུག་བསམ་གྱི་འདུག་རོ། ཨ་ནི་སོ་སོ་གི་ཨེ་ཊེ་སི་ཊེ་ཤན་ཌོ་མི་སིལ་བྱས། ཨ་ནི་རི་སི་པི་སི་བརྗོད་ན་འགྲིག་ཤག་འདི་ཨོན་ལའིན་རྒྱག་པ་ཡིན་ན་ཟླ་བ་དྲུག་དྲུག་ལ་རི་ནིའུ་ཡིན་གཅིག་མིན་གཅིག་བྱེད་དགོས་རོ། དུས་ཚོད་ཕར་འགྱངས་འདི། ཨ་ནི་འདི་ཕར་འགྱངས་མ་བྱེད་སྔོན་ལ་ཁྱེད་རང་ཚོ་ལ་དྲན་གསོ་གི་རོ། ཨེས་ཨེམ་ཨེས་དང་ཨི་མེལ་འདྲ་བོ་སླེབས་རེད། འདི་དུས་ཚོད་ཕར་འགྱངས་བྱས་པ་ཡིན་ན་ད་དེ་ལ་ས་ཆ་མིང་བྲིས་ས་ལྔ་ཅིག་གི་མིང་བྲིས་ས་ཡོད་རོ། དེ་ལ་ཁྱེད་རང་ཚོ་ཨ་ནི་ད་མ་རི་ལོས་ལིས་བྲིས་པ་ཡིན་ན། དེ་ལ་སི་ཊུ་ཌི་ཡོ། ཨ་ནི་སི་ཊུ་ཌི་ཡོ་རང་རེད། ད་ཨ་དོ་མ་དེ་ཚོ་ཡོད་གི་ཉེ་ཆར་ད་ཚང་མ་སི་ཊུ་ཌི་ཡོ་བཟོས་འདུག་ད་ལྟ་ངས་ཁྱེད་རང་ཚོ་ལ་ཡར་དེ་སྟོན་དགོས་རོ། ཨ་ནི་འོ་འདི་ཞུ་ཡ་ཡིན། ད་མ་རི་ལོས་ལིས་77,190་རེད། ད་དེ་ལ་བོད་པ་མང་པོ་ཡོད་རོ། ད་ངས་ཁ་ཆིན་ལབ་དགོས་ལབ་ན་རོ། བོད་པ་ཚོ་ཡང་ཅིག་གི་ཁ་ཆ་ག་ལབ་དགོས་རེད། ཁང་པ་རྒྱག་པའི་སྐབས་ལ་ས་ཆ་བྲིས་ས་རྙེད་མི་འདུག་ད་དེ་དུས་ཡང་དེ་ད་མ་རི་དང་མུལ་ལང་འདི་གཡས་གཡོན་ལ་བསྡད་པ་ཡིན་ན་རོ། པེ་རིས་གར་དེ་ལིའོན་ཐག་ཉེ་བོ་རེད། རེ་ལི་ཆ་བཞག་ན་ལི་ནེ་ཨེར་ལབ་ཡ་ཅིག་ཡོད་རེད། དེ་ཁ་ཐུག་གར་དེ་ལིའོན་སྐར་མ་28་30་ནང་ལ་སྐྱེལ་གྱི་རེད། ཆུ་ཚོད་ལ་གཉིས་ཡོད་རེད། ལས་བྱེད་ཊའི་མིང་ལ་ཆུ་ཚོད་ལ་བཞི་ཡོད་རེད། ཨ་ནི་ཨེ་རི་ཨར་དེ་ཡོད་རོ། ཨེ་ཀོ་དེ་ཡོད་རེད། ད་འདི་ད་ལྟ་ཆ་ལ་དེ་ཤེལ་སྒོ་ཁང་པ་དེ་ལས་བཟོ་བ་འདི་པ་ཏ་ཀོ་ལི་ཡ་བྱས་ཨོ་ཕི་མཉམ་དུ་སྦྱར་ནས་ཡོད་རོ། ཨ་ནི་དེ་ལ་ད་ལྟ་དེ་ཡི་གེ་ལེན་མཁན་ལེན་འགྲིག་དེ་འདུག་ད་ཉིན་གུང་རྒྱབ་ཀྱི་ཡི་གེ་སྤྲད་ཡས་ཀྱི་དུས་ཚོད་དེ་སླེབས་བསྡད་རོ། ཧྥ་རན་སི་ནང་ལོགས་ལ་སྐྱབས་བཅོལ་ཞུ་བ་ཡིན་ན་ཁང་པ་ད་ཁ་བྱང་མེད་པ་དང་དང་པོ་སླེབས་པའི་སྐབས་ལ་ད་དེ་འདྲའི་ལེན་འགྲིག་དགོས་ཡ་དེ་འདྲའི་མང་པོ་ཡོད་རེད། ཡི་གེ་དོན་དག་ལ་རོ། ཨོ་ད་ཕ་གི་དེ་མེ་འཁོར་འདུག་བ། མེ་འཁོར་འགྲོ་འདུག་བ། མེ་འཁོར་བབས་ཚུགས་བྱས། ཨ་ནི་དེ་ནས་ཚུར་རྒྱབ་ལོགས་སླེབས་ན་ཨོ་ཕི་ཆགས་སོང་བ། ཨོ་ཕི་གི་རྗེས་ལ་རོ། ཨ་ནི་དེ་ནས་ཚུར་ད་མ་རི་ལོས་ལིས་རེད་ད། ད་མི་ལང་རྫོགས་རེད། འདི་ལམ་ཁ་ཕར་ཕྱིན་པ་ཡིན་ན་ད་མ་རི་ལོ་ལིས་བྱས། དེ་ནས་མར་ཨལ་དི་ལི་དལ། ད་འདི་སི་ཊུ་ཌི་ཡོ་གི་ཉེ་འགྲམ་སི་ཊུ་ཌི་ཡོ་གཉིས་ཐམ་པ་ཡོད་རེད་བ། ཨ་ནི་ཨལ་དི་བྱས་ལི་དལ་བྱས། ཨ་ནི་དེ་ནས་མར་བྷས་ཨི་ནང་ལ་ཕྱིན་པ་ཡིན་ན། ད་ཧྥ་རན་སི་གི་ཨོ་ལ་ཡོད་རེད་བ། བྷས་ཨོ་ནང་ལ་ཕྱིན་པ་ཡིན་ན་ཨ་ནི་ཁ་ཐུག་མིན་མ་ལ་ལེ་ཁླེར་ལབ་ཡ་དེ་ད། ཀ་ཧྥུ་བྱས་རེད་བ། ད་ཀ་ཧྥུ་ནང་ལོགས་ལ་ཨ་ནི་ཛ་ར་ད་ཌེ་ཀ་ཐི་ལོན་ད་དག་ཏི་ད་ཚང་མ་ཡོད་རེད། ད་དེ་མ་ལ། ཨ་ནི་དེ་རིང་གནམ་གཤིས་འདི་དཔེ་ཚ་བ་ཆེན་པོ་འདུག་རོ། ཡང་མི་ལང་ལ་བསྡད་པ་ཡིན་ན་མི་ལང་ད་ད་མ་རི་ལབ་ན་རེད་རོ། འདི་ཚོ་གཉིས་ལ་བསྡད་པ་ཡིན་ན་ཁྱད་ཆོས་གཅིག་ག་རེ་ཡོད་ལབ་ན་རེ་ལི་གི་ཁྱད་ཆོས་ཡོད་པ་རེད་བ། དེ་ནས་ཕར་ཡང་ཀོར་བྷའིལ་ཨེན་སོན་ལབ་ཡོད་དོ། ཀོར་བྷའིལ་ཨེན་སོན་སྔོན་ལ་འགྲོ་བ་ཡིན་ནའི་གི་ཡང་འདི་ཕར་རེ་ལི་ཁ་ཐུག་ཡོད་རེད། ད་འདི་ང་ད་འགྲོ་ཡས་བྱེད་རོ། ཨལ་དི་རེད་རོ། ཨ་ནི་ལྷན་རྒྱས་ཚོ་དེ་གཟིགས་ཡོད་རྒྱུ་རེད། འདི་ཨལ་དི་དོ། ཨ་ནི་ཨལ་དི་གི་ཉེ་འགྲམ་ལ་རོ་ལི་དལ་ཡོད་རེད། ཨ་ནི་ལི་དལ་གི་མདུན་ཁོ་རང་ལ་རོ་སི་ཊུ་ཌི་ཡོ་ཡོད་རེད། ཨ་ནི་དེ་ནས་ཡང་ཕར་ཕྱོགས་ངོས་དེ་རོ་ཨ་ནི་བྷས་ཨ་དང་ཨོ་གི་ལམ་ཁ། ཨ་ནི་འོ་ད་ག་རང་ལ་ཡང་སི་ཊུ་ཌི་ཡོ་ད་ཕྱིས་སུ་སི་ཊུ་ཌི་ཡོ་བཟོས་རེད་ཤག་རོ། ད་ལྟ་ཨ་དོ་མ་བྱས། ད་ལྟ་སི་ཊུ་ཌི་ཡོ་གཅིག་ད་བསླངས་ཚར་སོང་། འདི་ཨལ་དི་གི་ད་རྒྱབ་ལོགས་ནས་ཚུར་འཛུལ་ལེན་པ། ཕ་གིའི་ཟམ་པ་ཞིག་འདུག་ཟམ་པ་འདི་གི་འོག་ལ་རོ། ཨ་ནི་འདི་ཡོད་ལི་དལ། ཨོ་ད་ང་ཨལ་དི་ནང་སླེབས་སོང་། ད་ད་ལྟ་ང་ཚོ་དེ་ངོ་ཤེས་པ་ཅིག་རོ། ཨ་ནི་ཁོང་ཚོ་ནང་ལ་ཉིན་གུང་ཞལ་ལག་ལ་ཕེབས་ཤོག་གསུང་གི་འདུག་ང་ཚོ་དེ་ད་ཉོ་ཆ་འདྲ་བོ་ཞིག་རྒྱག་བསྡད་ཡོད། ཨ་ནི་ཨལ་དི་ལ་ཅ་ལག་འོ་ནས་དཔེ་ཡག་པོ་རེད། ཨོ་ད་ཡང་ཨལ་དི་ལ་ཆེ་ཆུང་མང་པོ་འདུག་དེ་ཨོ་ཅ་ལག་གནས་སྐབས་དཔེ་འཛོམས་པོ་ཡོད་རེད། ཨལ་དི་ཆེ་ཡ་དེ་རེད་ཡང་། ཨལ་དི་དཔེ་ཆེན་པོ་ཡོད་རེད། ཨོ་ད་ཉོ་ཆ་རྒྱག་ཚར་ཡིན། འདི་ཨལ་དི་བྱེད་རོ། ཕ་གི་ལག་པ་ལེབ་སའིཌ་ལ་ལི་དལ་ཡོད་རེད། འདི་མདུན་ད་ག་རང་ལ་ཡང་སི་ཊུ་ཌི་ཡོ་ཡོད་རེད། འདི་ཁང་པ་འདི་ཉེ་ཆར་གསར་པ་རྒྱག་ཟེར་བ། འདི་ལ་ཡང་ལོ་ཇོ་མོ་འགྲོ་གི་རེད་ཤག་ཨོ་ད་ངའི་སི་ཊུ་ཌི་ཡོ་ཡོད་རེད་ལབ་དེ་སི་ཊུ་ཌི་ཡོ་འདི་རེད། འདི་ལ་བོད་པ་མང་པོ་བསྡད་ཡོད་རེད་ད། སི་ཊུ་ཌི་ཡོ་དཔེ་ཆེན་པོ་ཡོད་རེད། འདི་ད་མདུན་ད་ག་རང་ལ་འདི་ཡོད་རེད་པོམ་ཕིར། སི་ཊུ་ཌི་ཡོ་དཔེ་ཆེན་པོ་ཡོད་རེད་འདི་ལ། ད་ཅི་ངས་ཨ་དོ་མ་འདི་སྟོན་ར་མ་ཟེར་རོ། བྷས་ལབ་སང་རག་སོང་། ཨོ་ད་རེད་ད་མ་རི་གི་སི་ཊུ་ཌི་ཡོ་ནང་ལ་ཁ་ལག་ཟ་ག་ལེན་པ། ཨ་ནི་ཁ་ལག་དེ་ད་འདི་སི་ཊར་ཊར་རེད་ས། ཨིད་ལི་བོན་ཌ། ཨ་ནི་ད་ལི་བྱས་ཁྱི་ར། འདི་བ་ལི་ཡིན་ཟེར། ཏན་དུར་རུ་ཊི་རེད་འདུག་པ་རོ་ཊ། ཨ་ནི་རེད། ཁ་ཁྱི་ཚོད་མ་སི་ཝན་ཆུ་ར། ཨོ་ད་ཁ་ལག་འོ་ན་ཚང་མ་མ་བྱན་བཏང་འདུག་ད། ཞོར་རེད། ཨོ་དེ་ཚོ་པི་ཁྲི་ཤི་ད་དེ། འདི་ངའི་རོགས་པ་གི་ལག་པའི་བྲིས་ཡིན་ས། དེ་སི་ཊུ་ཌི་ཡོ་དཔེ་ཆེན་པོ་འདུག་ད། ཐབ་ཚང་དེ། ཨོ་དེ་སི་ཊུ་ཌི་ཡོ་གི་ཁྲུས་ཁང་གསང་སྤྱོད་ད་དེ། ཁྲུས་ཁང་ཡར་ལངས་ནས་བྲོས་རེད་ཤག་དེ། གསང་སྤྱོད་དཔེ་གཙང་མ། ད་གཙང་མ་སོ་སོ་བསྡད་དེ་སོ་སོ་ལེན་གྱི་ར། དེ་ཐབ་ཚང་བྱས། ཁང་པ་དཔེ་ཆེན་པོ་འདུག་ཨོ་དེ་སི་ཊུ་ཌི་ཡོ་གི་ཀོ་རི་ཌོར་དཔེ་སྐྱིད་མདོག་འདུག་ཨོ་དེ། སི་ཊུ་ཌི་ཡོ་གི་བིའུ་དཔེ་སྐྱིད་པོ་འདུག་དེ། འདི་ཁང་པ་ཟུར་ཟུར་ལ་རེད་དོ། སྒེའུ་ཁུང་ཆེ་ཆེ། ཨ་མ་ཕ་གི་ཊེན་འགྲོ་དོ། ཊེན་ཀོར་བལ་ཨེན་སོན་འགྲོ་ངེས་འདིར་ད་འདི། པ་རི་འགྲོ་ངེས་རེད་ཞུ་བས། པ་རི་འགྲོ་ངེས་འདི་རེད། སི་ཊུ་ཌི་ཡོ་དེ་ཕོར་ཐི་ཕློར་རེད་ཤག་དེ་ཨ་སེན་སིའོར་གི་འདུག་ལིཕ་གི་འདུག་འདི་མ་བྱེད། འདི་མ་བྱེད། ཨོ་འདི་ངས་ནོར་ཤག་འདི་ཐོག་འཛིན་རེད་ཤག་ཐོག་རྩ་གསུམ་པར་འདུག་ཐོག་རྩ་གསུམ་མ་ཞིག་ཡོད་མ་རེད་ལ་སོང་། ཨོ་འདི་གྷ་རའུན་ཌི་ཕློར་རེད་ཤག་གྷ་རའུན་ཌི་ཕློར་དེ། གྷ་རའུན་ཌི་ཕློར་འདུག་ཨོ་ད་དེ། ནི་མཆོད་གཤོམ་དཔེ་ཚ་བོ་བཟོས་འདུག་ད། སོ་སོ་གི་ལག་ཤེས། ད་སྦྱང་རྒྱུ་དེ་འདྲའི་དམིགས་བསལ་མ་རེད་ས། སོ་སོ་གི་ཁ་ལ་བོར་ད། ཨིན་ཊ་རེ་སི་ཊི་གི་རོ། དཔེ་སྙིང་རྗེ་མོ་བྲིས་ཤག་དེ། ཡང་རྒྱུ་དེ་འོང་རི་མོ་དེ། ཨ་མ་རི་མོ་དཔེ་ཞིབ་ཚགས་པོ་བྲིས་ཤག་མེ་ཏོག་དེ་ཚོ། ཁོ་རང་ཨིན་ཌི་བྲིས་ཡས་ཀྱི་དབྱིངས་ཡོད་ས་རོ། དཔེ་ཚ་བོ་བྲིས་ཤག་འདི་དཔེ་ཚ་བོ་བྲིས་ཤག་ཧོ་རིག་ཁར་བོད་པ་རེད་ཡེ། ར་ག་ཡིན་པ་འདུག་ཡོད། ཨ་མེ་ང་མེ། དཔེ་ཚ་བོ་བྲིས་ཤག་དེ། རུ་མ་སློབ་མ་ཆགས་ཡིན་ས་ར། མ་རེད། ཨོ་འདི་རེད་ཤོ་སེ་རེད། གྷ་རའུན་ཌི་ཕློར། གྷ་རའུན་ཌི་ཕློར་རེད་འདུག་ནས། ག་རེ་ཁྱི་ཡོད། ག་རེ་འདི། ཨུགས་རེད་ཨུགས། ཨུགས་ལབ་ཀྱི་རེད། བིར་ལབ་ཀྱི་རེད། སུས་སྤྲད་འདི་སུས་སྤྲད། ཉན་པ་སྤྲད་སེ། ད་མ་རི་ལུ་ལིས་བཱས་ཨོའི་ཌའི་རེག་ཤན་རེད། ད་འགག་དེ་མི་ལོན་ནས་རེད་བ། ཌའི་རེག་ཤན་CCL་ཤམ་ལི། སྔོན་མ་ངའི་ནང་བསྡད་ས་དེ་དེར་དེ། འདི་རྫ་མ་ཁང་པ་འདྲ་བོ་ཞིག་འདུག་འདི་ཁང་གླ་དཔེ་ཆེན་པོ་རེད། འདི་ལྕགས་ཁང་པ་ཞིག་འདུག་འདི་ནང་ལོགས་ལ་ནི་སོ་ཤལ་རོགས་པ་བྱེད་མཁན་ཡོད་རེད། ཨ་ནི་བིབ་ལོ་ཐེག་དཔེ་མཛོད་ཁང་ཡོད་རེད། འདི་ཀོ་ལེཇ་ཡོད་རེད་དེ། འདི་ཚང་མ་ལོ་ཇོ་མོར་ད། འདི་ཚང་མ་ལོ་ཇོ་མོ་རེད་ལོ་ཇོ་མོ། ད་དེ་ད་མ་རེད་ལོ་ཇོ་མོ་ཚང་མ་ཉེ་འགྲམ་ཉེ་འགྲམ་ལ་ཡོད་ད། དེ་ཡོན་ཚང་མ་ལ་བོད་པ་ནང་མི་དེ་འདྲ་བསྡད་ཡོད་རེད་དེ་ལོ་ཇོ་མོ། ཁ་སང་ག་རི་མེ་ཚིག་དུས་དེ། ག་རི་མེ་བྲག་སྐྱོ་གཅིག་དེ་ལྷག་ཤག་ད་ད་མ་རི་གི་འདི་ནི་ཕ་ཚང་མ་འདིར་ད་མེ་ཟོང་། འདི་ནི་ཚུ་ཚང་མ་ལོ་ཇོ་མོར་དེ། འདི་མེ་ཟོང་ཚ་བོ་ཞིག་འདུག་